དེ་རེད་ཧིལ་ཊོན། Welcome back guys. ད་ང་ཚོ་ཧིལ་ཊོན་ལ་སླེབས་པ་ཡ། ད་ནི་ང་ཚོ་ད་ས་ཡིན་གོ་དུས་ཕེབས་ར། ཨ་ནི་ད་དེ་ཧོ་ཊེལ་དེ་ལ་རེད་གང་ལ་ར། ནང་ནང་ཟིན་སྟོན་གི་ར་ཡིན། ཡིན་ནའི་ཡ། ཚང་མ་ཚར་སོང་ར། ལས་ཀ་ཚང་མ་ཚར་སོང་། ཨ་ནི་སང་ཉིན་དང་ཞོགས་ཡས་དེ་སྔ་སེ་སླེབས་ཡོད་རེད། ཨ་ནི་འདི་ག་ལ་ད་རུམ་ད་དེ་སྟོན་ཡ་མ་ད་security reasons ར་obviously། ཡིན་ནའི་ཡ་so far so good. ཨ་ནི་ཕལ་ཆེར་ཁ་ཐུག་སང་ཉིན་ཐུག་སང་ཉིན་ཞོགས་ཡས་ཐུག་ད་མ་རེད་ར། གང་འགྲོ་ཅིག་ས་རེད། སྐུ་མདུན་བཞུགས་ས་འདི་རེད། སང་ཉིན་ཧིལ་ཊོན་ལ། ཡ་ད་ལས་ཀ་ཚང་མ་ཚར་སོང་། ད་ལོག་འགྲོ་ཡིན་པ། ད་ཨེ་ས་ད་ལྟ་དེ་ཧིལ་ཊོན་ལ་སྒུག་བསྡད་ཡ། ངས་ང་ད་དེ་རིང་ང་ཡིན་དུ་རོགས་པ་བྱས་རེད། ཤེས་རབ་ཡོད་རེད། ཁོ་རང་གི་YouTube channel འདུག་ངའི་བ་ལ་ངས་དེ་སྟོན་ཤོག་དེ་བ་ཅིག་ལ་ཡ། ཚང་མ་ལྟ་བུ་ཅིག་ད་རིང་ང་གཉིས་མཉམ་དུ་ཡོད་རེད། ཨ་ནི་འདི་ག་ལ་Indian Express དང་ད་གསར་འགོད་པ་དེ་ནང་ཁོ་སླེབས་ཤག་ཡ། ང་ཚང་མ་དེ་ལ་ད་སྒུག་བསྡད་རེད། དེ་entrance ལ། ཁོ་ཚང་མ་ད་དེ། ཁོ་རང་ཚང་མ་དེ་སྒུག་བསྡད་རེད། ཨ་ནི་དེ་ནས་ཕར་ལྟ་ན། བང་ཞུ་སྒྲིག་ཤག་བང་ཡོད་རིང་པོ་སྒྲིག་ཤག་མི། ད་རིང་མང་པོ་སླེབས་ཤག་ད་མི། ང་ཡང་ཐེངས་མ་དང་པོ་ཡིན་པ་སྦེང་ལོར་ལ། ད། ཡ་ཡ་ཡ། ཁོ་རང་ཁྱོད་རང་གཅིག་ལ་ཡོད་དོ། གཅིག་ལ་ད་དེ་རིང་ད་ང་རང་ཚོ་ཧ་འདྲ་དེ་རིང་ཧོམ་རེད་བསམ་གྱི་འདུག་ར། ང་རང་ད་ཁ་ལོ་ཁྱེད་རང་ཆེན་པོ་ཡོད་བསམ་གྱི་འདུག་ར། ད་ང་ཚོ་ལེབ་རྒྱབ་ནས་པར་རྒྱག་གི་འདུག་ཡོད་ར། ཚང་མ་ད། འགྲིག་དེ་ཁྱེའུ་ད་དེ་རིང་ལངས་དུས། ཅོ་ཅོ་དེ་རིང་ Proud to be Tibetan. དེ་རིང་སྐུ་མདུན་ལ་འདི་ཁ་ལོ་ད་སྐུ་པར་གྱོན་ཡ་དོ་རེད། ད་གོ་སྐབས་བཟང་པོ་ཞིག་རག་ཟེར་ར། ཨ་ནི་ཡོང་དེ་གི་དཔེ་སྐྱིད་འདུག་ཨ་ནི་ཡ་འདི་next ད་ཡི་དེ་ཤོ་ག་འདྲ་འདུག་དུ་ར། ཨ་ནི་ད་ད་ལྟ་ཞེ་དྲག་དུས་ཚོད་ཞེ་དྲག་མི་འདུག་ད་རིང་ང་ཚོ་དུས་ཚོད་མང་པོ་དཔེ་འགྱངས་སོང་ཡ། ཆུ་ཚོད་ཁ་ལོ་ད་ཕེབས་རོགས་ཡོད་ར། སྐར་མ་10་15་ས་ཕེབས་རོགས་ཡོད་དེ། སྤྱིར་བཏང་ནས་ལྡི་ལི་ལ་ད་སྨུག་པ་མང་དྲགས་ནས་ཡོད་ར། ཆུ་ཚོད་2་འགྱངས་འོང་ཁྱེར་སོང་། ད་ཆུ་ཚོད་10་པ་ས་ཕེབས་རེད། ད་ཨ་ན་ཆུ་ཚོད་2་པ་ཟིན་འདུག་དེ་ནས་ད་ཡ་དེ་ནས་ག་རེ་ག་རེ་འདུག་ད་ཡི་དེ་ཞིག་རོ། ཨོ་ཁེ་ལགས་སོ། འདི་ན་སྐུ་མདུན་གྱི་ལ་གེཇ་འདུག་ལ་གེཇ་འདི་ཚོ་ལི་འདུག་ར། ད་ཚ་ས་དེ་བོད་པ་ཚང་མ་ད་ཨ་མ་དཔེ་ངོ་འདུག་ཡ་མི། དཔེ་ངོ་འདུག་རོ་ག་འདྲ་བྱུང་ས་རིང་། ཡག་པོ་བྱུང་ཟེར། ཨོ་ད་guys finally ཚར་སོང་ར། རུམ་ལ་སླེབས་ཚར་ཡིན། ཨ་ནི་ད་པར་དེ་ཚོ་ད་ཕར་ཚུར་བཏང་བསྡད་ཡ། པར་ད་དེ་ཚོ་ཡོད་ཡོད་བཏང་རོགས་ཡང་ད་རིང་ང་ཅི། དེ་ཚོ་བཏང་བ་བྱས། ཨ་ནི་སྐུ་མདུན་མཇལ་ཁ་ལ་འོ་རེད་ད། མཇལ་ཁ་ཟེར་ན་མི་འདུག་ད་ང་ད་རྦད་དེ་བྱེད་འདོད་ར་ཧ་ལ་ད། པར་རྒྱག་འདོད་ར། ཨ་ནི་རྦད་ཁོ་ར་ཐེངས་མ་དང་པོ་རུ་ཆགས་སོང་ཡ། ཨ་ནི་experience ར་ཚོར་བ་ཉམས་མྱོང་བས་ཡག་པོ་རག་སོང་། ཨ་ནི་ངའི་རོགས་པ་ཤེས་རབ་དང་ཤེས་རབ་བས་ཡག་པོ་རྒྱག་ར་ཡོད་རེད། ཁོ་རང་བས་ཧ་ད་གསར་པ་སྦྱང་དང་སྦྱང་བཞིན་པ་རེད། ད་དཔེ་ཡག་པོ་འདུག་ཡ་ཚང་མ། ཡ་སྐུ་མདུན་མཇལ་ཁ་དཔེ་ཡག་པོ་རག་སོང་། ཨ་ང་ཕར་ལིཕ་ཁོ་ཏོ་ཨ་ནི་ཕར་ལ་པར་རྒྱག་དེ་ནས་ཡང་འགྲོ་ཡ་ཡོད་མ་རེད། ཨ་ནི་ཁ་སང་ངས་ལབ་པ་ནང་བཞིན་རེད། ད་ག་པར་བཞུགས་ཀྱི་ཡོད། ག་པར་རུམ་ནམ་བར་དེ་ཚོ་སྟོན་ཡོད་མ་རེད་སྤྱིར་བཏང་ནས། ཨ་ནི་ཡ་གཞན་པ་མི་དཔེ་ངོ་ལས་ཤ་ར་སྦེང་ལོར་ལ་བོད་པ་མང་པོ་འདུག་ད་ཡ་བོད་པ་མང་པོ་འདུག་ཡ། ང་རྒྱུན་རིང་པོ་ཅིག་མཐོང་སོང་། སྦེང་ལོར་ལ་ཅིག་འཛོམས་འཛོམས་ང་མ་འགྲོ་ནས་རྒྱུན་ལོ་མང་པོ་འགྲོ་ས་ར། ཨེ་འདྲས་ང་སྔོན་མ་ཨེ་འདྲས་སྔོན་མ་ཨེ་འདྲས་ཅིག་འགྲོ་མྱོང་མེད་ཀྱང་ང་ཡོད་ཅོག་ཙམ། སྔོན་མ་ང་ཨེ་འདྲས་ཅིག་ཉམས་མྱོང་འདི་བསགས་རག་མ་སོང་ཡ། ཨེ་འདྲས་བོད་པ་མང་པོ་སྦེང་ལོར་ལ་ཅིག་བོད་པ་ལས་ད་ཡ་སྦེང་ལོར་ལ་ཅིག་བོད་པ་ཨེ་འདྲས་མང་པོ་ཡོད་པ་རེད་ཡ། དཔེ་ཡག་པོ་བྱུང་སོང་ར། ཚང་མ་A to Z ད་སྐུ་གཟུགས་བདེ་པོ་ཐང་པོ་བྱས་ནས་ཨ་ནི་འབྱོར་སོང་ར། དཔེ་ཡག་པོ་བྱུང་སོང་། ད་གང་ལྟར་ཡ་ཨ་ནི་གང་ཅིའི་ཐོག་ནས་ད་སྐོར་སྲུང་ན་སྐོར་སྲུང་ཐོག་ནས་རེད། གྲ་སྒྲིག་ཐོག་ནས་རེད། ཚང་མ་ཐོག་ནས་དཔེ་སི་མུཐ་འཇམ་པོ་ཐོག་ནས་འགྲོ་སོང་ར། ཨ་འདི་བེ་སི་ཊི་ཧ་ར་ར། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ཕར་ལ་སྦེལ་ཀོབ་གཞིས་ཆགས་ལ་ཕེབས་ཀྱི་རེད། ཨ་ནི་ད་ད་ལྟ་ང་ཅ་ལག་འཛུལ་མགྱོགས་མགྱོགས་པེག་བྱས་ང་མར་ཐོན་འགྲོ་ཡོད། ཧ་ད་བྷས་སྤྱིར་བཏང་ངས་བྷས་ཆུ་ཚོད་4་པ་ལ་བཏོན་ཡོད་ད། ཆུ་ཚོད་4་པ་ལ་ཉོས་ངས་བ་སི་ཀལ་གཉིས་བཏོན་ནས་བཞག་ཡོད། ཆུ་ཚོད་4་པ་དང་5་དང་ཕྱེད་ཀ་ལ། ད་4་པ་དེ་ཕལ་ཆེར་ཅི་ཟེར་བའི་མར་ཤོར་ར། ད་རིང་ངས་ད་གིན་ངས་ལབ་པ་ནང་བཞིན་རེད། དཔེ་ལེ་ཊི་ཆགས་སོང་ཡ། ཨ་ནི་འདི་ཁག་ཡོད་མ་ལྡི་ལི་ལ་ད་གནམ་གཤིས་ཡག་པོ་ཁ་ལ་སྨུག་པ་ཞེ་པོ་འཐིབས་འདུག་དེ་རེད་དོ། ཨ་ནི་འོ་འདི་གི་ཨ་ནི་ཆུ་ཚོད་ད་4་པ་དེ་ཀེན་སེལ་བཏང་ཡ་འདུག་ར། ཨ་ནི་ཀེན་སེལ་བཏང་ནས་ད་ཀེན་སེལ་བཏང་ནས་ཀེན་སེལ་བཏང་ཡ་མི་འདུག་ད་པེ་ཤ་རག་ཡ་འགྲོ་མི་འདུག་ཡ། ཀེན་སེལ་བཏང་ཡ་མི་འདུག་ཨ་ནི་འདི་ད་གལ་མ་རེད། ད་5་དང་ཕྱེད་ཀ་ནང་འགྲོ་ཡ་ཡིན་པ། ཨ་ནི་མགྱོགས་ཡོད་ཅ་ལག་འདི་ད་ཨ་ནི་ཡ། Let's go. ད་ཆུ་ཚོད་ཕྱེད་ཀ་ཟིན་འདུག་ར། ད་ང་ཚོ་ན་ཞིག་ནས་བེ་ལ་ཀོ་པི་སླེབས་ཡོད་པ་རེད། རོའི་གྲང་མོ་དེ་ཧུ་ཌི་གོན་ཕེབས་ཡོད། ད་ང་དེ་ལ་ང་འགྲོ་འདོད་ད་དེ་ཀེམ་ལ་འགྲོ་འདོད། Anyways, yeah, but it's སླེབས་ད་གཞི་ནས་ཆུ་ཚོད་10་དང་ཕྱེད་ཀ་ལ་གཞི་ནས་སླེབས་ད། འོ་དེ་ཡང་སང་ཉིན་ཆུ་ཚོད་7་ཆ། བདུན་པ་དྲུག་ཆ་བདུན་པ་སོགས་འགྲོ་ལོག་བྱས་ཏེ། ཆུ་ཚོད་8་པ་ཙམ་གྱི་སླེབས་ད་དེ་ངས་དེ་ལས་ཐུག་ར། ཡིན་ན་ཡང་དེ་འགྲོ་དེ་ད་གའུ་སོང་མ་གའུ་སོང་མ་རེད། ད་བྱེས་ཀྱི་བཀྲ་ཤིས་ལྷུན་པོ། ཡ། ཁོ་སྟབས་གཅིག་དུས་གཉིས་རུ་བྱས་བྱས་དེ་སྡོད་ཡག་ཆགས་པ་རེད། ཡག་པོ་ཞེ་པོ་བྱུང་། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཕྱག་བཏབ། ཨེ་ནི་བཀྲ་ཤིས་ལྷུན་པོ། དེ་སྔ་བོད་ནས་གང་ལྟར་བོད་ཀྱི་སྙན་གྲགས་ཡོད་པའི་དགོན་པ་ཅིག་ཆགས་བསྡད་ཡོད་རེད། དེ་སློབ་གཉེར་དེ་ཚོའི་གྲས་ཡག་པོ་ཞེ་དྲག་ཡོད་པའི་སྐད་ཆ་རེད། Welcome back, guys. ག་ནས་ཚང་མ་བདེའོ། ཨ་མ་ད་དེ་སྐུ་མདུན་ཕེབས་སོང་། སྐུ་མདུན་ཕེབས་གྲུབ་སོང་། ཨ་ནི་བད་སི་ཀིའུ་རི་ཊི་ད་ཡོད་ཤི་ནང་དུ་ཡ་དེ་དེ་ངས་ཇེན་ལའོ་ར་ཡིན་ནས་སྤྱི་བཏང་ནས་ད་དེ་བཀྲ་ཤིས་ལྷུན་པོ་དགོན་པ་ད་ག་རང་རེད། ད་དེ་ནས་ཡ་སྐུ་མདུན་ཡང་ན་ཡ་ཕེབས་གྲུབ་སོང་། བཀའ་སློབ་མདོར་བསྡུས་ཐུང་ཐུང་ཞིག་གནང་སོང་ར། ཨ་ནི་ད་མི་ཚང་མ་ལོག་འགྲོ་འདུག་དེ་ན། ང་དང་པོ་འཛུལ་ཡ་ལ་ཡོད་ཁག་པོ་བྱས་བཞག་ཡོད། ལ་ས་འཛུལ་ཡ་རག་ཟེར་ཡ་ཡོད་ཅོག Anyways, སི་ཀིའུ་རི་ཊི་སི་ཀིའུ་རི་ཊི་ར་ཡ་ཁག་ཡོད་མ་རེད། ནས་ཏིས་ཕ་ར་སི་ཊྲེ་ཤན་ཏིས་ལས་བྱ་ཕ་ར་སི་ཊྲེ་ཊི་ཏིས་བྱས་བྱ་you know, but yeah. ད་གླིང་ཡག་པོ་ད་ཚང་མ་ཡག་པོ་གྲུབ་ན་ད་ད་ར་ར་ཅན་ཚེ་དང་འདི་འདི་ད་སི་ཀིའུ་རི་ཊི་མོ་ཊ་ད་ཨ་མ་ཨེམ་བུ་ལེན་སི་དང་ཀོན་ཝོའི་ཡོད་ཆེན་པོ་དེ་ཡོད། ཀོན་ཝོའི་འདི་ལས་ཆེ་མཐོང་མ་སོང་ངས། འདི་ཕ་ལ་ཡ་འདུག་ཡོ། ཕ་ལ་ཡ་འདུག་སྒང་ལ་ད་མོ་ཊ་ད་ཡོད་ར། ཀོན་ཝོའི་འདི་ལས་ཆེ་མཐོང་མ་སོང་ཡོ། ཀོན་ཝོའི་ཡོད་ཞིག་མ་སོང་ད། ཀ་ན་ཊ་ཀ་གཞུང་ད་གི་ཡ་སྨྱོན་པ་ར་གི་ཡ། བོད་པ་ལ་ད་ཡོད་ག་འདྲ་བྱེད་ཡོད་ད། So anyways སྨྱོན་པ། དཔེ་ཡག་པོ་འདུག་ད་སྐུ་མདུན་ད་ག་རང་བཞུགས་ཤག་ཟླ་བ་གཅིག་ཕལ་ཆེར་བཞུགས་ཡ་ཡིན་ས་རེད། འདི་ནས་ཨེགས་ཀླུ་སིབ་བི་ཌི་ཡོ་འདི་ནས་ངེད་ཀྱིས་གལ་སྲིད་སྟོན་ཐུབ་ཡོད་ན་ངས་སྟོན་འོང་ར། ཨ་ནི་སྟོན་མ་ཐུབ་ན་མ་སོང་ར། ད་ཡི་དེ་ཆུ་བོ། But yeah, such a beautiful day, you know. Such a beautiful day, man. Seriously. Such a beautiful day. ཟླ་བ་གཅིག་ལྷོད་ལྷོད་བཞིན་བཞུགས་ཡ་རེད། ཨ་ནི་སྦེལ་ཀོབ་མི་མང་ཚོས་ལྷོད་ལྷོད་བཞིན་བཞུགས་རོགས་བྱེད། ཨ་ནི་ཡང་གྲོགས་ལོག་ཞིག་འདུག་ད་དེ་ངས་ཁ་སང་བི་ཌི་ཡོ་ནང་ལབ་པ་འདྲ་ཞིག་རེད། ཁ་གྲོགས་ལོག་ཞིག་འདུག་ཡ། ཨ་མ་སྐྱིད་པོ་ར་ཞིག་འདུག་ད་དེ་དེར་མ་འགྲོ་དེ་ཡ། ད་དེར་མ་ཡང་གོམ་པ་ཞིག་ནང་ཡང་རྒྱག་རེད། ངས་སྦག་སྦག་ད་ཕ་ཡ། ཨ་ནི་ཕུ་རོགས་ནང་བཀག་བྱས་ཡ། ཨ་ནི་ཡ་མོ་ཊ་མང་པོ་དེ་ད་མོ་ཊ་ཚང་མ་ལོག་འགྲོ་འདུག་ར། མོ་ཊ་མང་པོ་ཞེ་པོ་ཞིག་འདུག་མོ་ཊ་འོས་མང་པོ་འདུག་ཨ་མ། But obviously སྐུ་མདུན་ད་རིང་དཔེ་ཡག་པོ་མཇལ་རག་སོང་། ཉི་མ་གཉིས་བེད་ཁོ་རང་ཉི་མ་གཉིས་བེད་གཉིད་ལམ་དུ་རེད་སོང་། ཡ། དང་པོ་ སྐུ་མདུན་དཔེ་ཁ་ལོ་ད་མཇལ་ཁ་ཡག་པོ་ཞུ་གྲུབ་སོང་། ད་རིང་ད་ད་རིང་ཡང་ཡོད་ཡག་པོ་བྱུང་སོང་། ད་རིང་དཔེ་ཡག་པོ་བྱུང་སོང་། དཔེ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་འདུག་ད་སྦེལ་ཀོབ་མི་མང་ཡིན་ན་དེ་ད་བྱིན་རླབས་ཆེན་པོ་རེད། ད་ཕལ་ཆེར་ལས་ན་མགྱོགས་པོ་ཡོད་ཕར་ཚུར་སླེབས་མ་ཤི། ད་ཚུར་མ་རང་གས་ཤོར་མ་ཤི། ཧ་ས། Damn man. ད་མར་འགྲོ་རེད། པར་དེ་ཚོ་བཏང་ཚར་ཡིན་པ། ད་བི་ཌིའོ་བཏང་བི་ཌིའོ་བཟོ་དགོས་རེད། ཨ་ནི་རི་པོར་ཊི་བྲི་དགོས་རེད། ཨ་ནི་ཡ་ཆང་ཞུ་ཡིན་ལས་ཨ་ཏི་ཞིག་ཁ་ཤས་ཡོད་རེད། ད་རང་འགྲོ་བཞིན་ཨ་ནི་ཟེར།